རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་7་པའི་ཚེས་8་རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་ཡིན་ན་ཨར་ཇེན་ཊི་ན་དང་ཨི་ཇིབ་རྩེ་ཤག་ཨར་ཇེན་ཊི་ན་གིས་གསུམ་བླུགས་ཤག་རེད་པ། ཨི་ཇིབ་ཀྱིས་གཉིས་བླུགས་ཤག་བྱས་ཙང་ཨར་ཇེན་ཊི་ན་ལ་རྒྱལ་ཁ་ཐོབ་རེད། མདང་དགོང་དགོང་དག་ཡང་ཨར་ཇེན་ཊི་ན་ནས་ཡིན་པའི་འཛམ་གླིང་ནང་སྐད་གྲགས་ཤིན་ཏུ་ཆེ་བའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་མེ་སི་ཁོང་གིས་ཡིན་ན་ཡང་འཛམ་གླིང་གི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་གྱི་ཟིན་ཐོ་གསར་པ་ཞིག་བཀོད་ཤག་ཁ་ཆེན་ཞུས་པ་ཡིན་ན་ཁོ་རང་ཡིན་ན་གོ་ལའི་ནང་སྐད་གྲགས་ཤིན་ཏུ་ཆེ་བའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་པ་ཅིག་རེད་པ། བྱས་ཙང་ཁོང་ཚོའི་གི་རྒྱལ་ཁབ་ཨར་ཇེན་ཊི་ན་ཞེས་པ་འདི་ལ་གསུམ་བླུགས་ཐུབ་འདུག་ག་ཁོང་གིས་ནི་གཅིག་བླུགས་པ་རེད་ས། འོང་དེ་ཡིན་ན་ཡང་ཁོང་གིས་ད་ཁོ་རང་གི་རྐང་རྩེད་སྤོ་ལོའི་གི་ཆེད་ལས་ཅིག་ཡོད་མ་རེད་པས། དེ་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་པ་རེད། ཁོ་རང་ཆ་མཚོན་པ་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེ་འདྲས་ལོ་བཞི་བཞིར་ཐེངས་མ་གཅིག་གཅིག་ཚོགས་འདུག་ག་ཐེངས་མ་དྲུག་མུ་མཐུད་བྱས་རྩེད་བྱས་ཡིན་ན་རྒྱལ་ཁ་ཐོབ་མཁན་གྱི་མི་སྣ་གྲགས་ཅན་ཅིག་ཆགས་བསྡད་ཤག་ཁོ་རང་ཡིན་ན་འཛམ་གླིང་ནང་ལ་ད་ད་ལྟའི་ཆ་ནས་རྐང་རྩེད་སྤོ་ལོ་རྩེ་མཁན་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཤག་འོང་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱལ་སྤྱིའི་ནང་ད་ལྟའི་ཆ་ནས་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་རེད་ཤག་འདི་ཡིན་ན་ཨ་རི་གི་སྲིད་འཛིན་ཁྲོམ་ཏུར་ཀི་ལ་ནེ་ཊོ་ཞེས་པ་འདི་གི་འདུ་འཛོམས་འདི་ག་ལ་ཐད་སོང་ང་། ཁ་སང་ཐད་བྱས་ཡིན་ན་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ལ་ཏུར་ཀི་ལ་ནེ་ཊོ་གི་ཚོགས་འདུའི་སྐབས་སུ་ག་རེ་གསུངས་སོང་ལབ་ཡིན་ན། ད་ལྟ་ཨ་རི་དང་ཨི་རན་བར་གྱི་དམག་མཚམས་བཞག་ཡ་བྱུང་མེད་པས། ཨིན་སྐད་ནང་ཞུས་ན་སིས་ཕ་ཡར་ལབ་ཡ་ཞིག་འདུག་ག་འོང་དེ་ཡིན་ན་ད་འདི་ག་ལ་སྐད་ཆ་བཤད་མེད། ད་འདི་བཤད་དེ་མཚམས་བཞག་ཡིན། དེ་ཡིན་ན་མི་རྩ་མ་ཚང་ཟིག་མ་རེད་པས། Sick people ཟེར་འདུག་ག་དེ་ཚོ་མཉམ་དུ་མུ་མཐུད་སྐད་ཆ་བཤད་དེ་ཡིན་ན་ཨ་རིའི་ངོས་ནས་མཚམས་འཇོག་བྱེད་ཀྱི་ཡིན། ཁ་ཆེ་ལབ་ཡིན་ན་ཁོང་ཚོའི་བར་དུ་ལ་ཁ་སང་སུད་སི་ལ་གྲོས་མོལ་ཅིག་བཞག་བྱས་ཡིན་ན་ཉི་མ་60འི་བར་དུ་ཉི་མ་60འི་ནང་ལ་འདུག་སེ་བྱས་ན་དམག་མཚམས་བཞག་ཡིན་ལབ་སོང་ང་། ཡིན་ནའི་ད་ལྟའི་ཆ་ནས་ཡིན་ན་ཨི་རན་གྱིས་The Strait of Hormuz ཞེས་པ་དེའི་སྒང་ལ་འགྲོ་བསྡད་མཁན་གྱི་གྲུ་གཟིངས་འདྲ་ཡོད་ར། དམིགས་བསལ་གྱི་ཚོང་གི་གྲུ་གཟིངས་ commercial ship ཟེར་འདུག་ག་འོང་དེ་འདྲས་ལ་བར་ཆད་ཞུ་ཡས་དང་ཨ་རི་གི་དམག་སྒར་མང་པོ་ཅིག་ལ་བར་ཆད་ཞུ་ཡས་བྱེད་ཀྱི་འདུག་སོང་། འོང་དེ་རྐྱེན་བྱས་ན་ཨ་རིས་ཨི་རན་མཉམ་དུ་དམག་མཚམས་བཞག་ཡས་སྐད་ཆ་འདི་ནི་དེ་རིང་ནས་བྱས་མཚམས་བཞག་ཡིན། འདི་ག་ལ་བཤད་ཀྱི་མེད། ནི་ཨ་རི་ཡིན་ན་ཨི་རན་གྱི་དམག་སྒར་དང་འདྲ་ཡོད་རེད་པ། དམག་དཔུང་བཞག་ས་དེ་ཚོ་ལ་ཡིན་ན་ས་ཆ་80ཙམ་ཞིག་ལ་བར་ཆད་ཞུ་ཡས་ཡོད་རེད་པ། འོང་དེ་འདྲས་བྱས་ཤག་ཁྲོམ་གྱིས་ཡིན་ན་ཨི་རན་མཉམ་དུ་དམག་མཚམས་བཞག་ཡས་དེ་ག་ད་སྐད་བཤད་མེད་ཕར་འཇབ་རྒོལ་བྱས་ཡོད་རེད་པ། འོང་དེ་འདྲས་བྱེད་ཀྱི་ལབ་ཡས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཨི་རན་གྱི་དམག་དཔུང་ཞིག་འདུག་པས། འོང་དེ་ཚོ་ཡིན་ན་ཨ་རི་གི་དམག་སྒར་ད་ལྟ་བྷ་རེན་ལབ་དང་ཁུ་ཝེཊ་ལབ་དེ་ཚོའི་ནང་ཡོད་རྒྱུ་ལ་ཨ་ནི་འཇབ་རྒོལ་བྱས་པ་རེད་ཟེར། འོང་དེ་རྐྱེན་བྱས་ཡིན་ན་ཨ་རི་དང་སྲིད་འཛིན་ཁྲོམ་གྱིས་ནི་དམག་མཚམས་བཞག་ཡས་དེ་ག་ལ་སྐད་ཆ་སྐོར་བཤད་མེད་ལབ་བསྡད་ཤག་ནང་བཞིན་གྱི་ད་ལྟ་ནེ་ཊོ་གི་ཚོགས་འདུ་དེ་ག་ལ་ཡིན་ན། European Union ཟེར་བ་ཡུ་རོབ་ལྷན་ཚོགས་ཀྱི་རྒྱལ་ཁབ་དེ་ཚོ་དང་དེ་ནང་བཞིན་ཁེ་ན་ཌ་ནང་ལོགས་ལ་ཡིན་ན་དམག་ག་ལ་གོ་མཚོན་དེ་ཚོ་ག་འགྲོ་སོང་མང་བཏང་ཡ་ཡོད་རེད་པ། འོང་དེ་ཚོ་ག་ལ་སྐད་ཆ་བཤད་བསྡད་ཤག་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ཨི་རན་མཉམ་དུ་དམག་མཚམས་བཞག་ཡ་ག་ལ་སྐད་ཆ་བཤད་དེ་དེ་ཚོ་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་གི་འདུག་བྱས་བྱས་ནེ་ཊོ་གི་ཚོགས་འདུའི་སྐབས་སུ་གསུངས་ཤག་འོང་དེ་འདྲ་ཨི་རན་དང་ཨ་རི་བར་གྱི་གནས་ཚུལ་གསར་ཤོས་དེ་འདྲ་ཞིག་འདུག་དེ་རིང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་ཞུས་ཚར་བ་ནང་བཞིན་རྒྱ་ནག་ལ་ད་ལྟའི་ཆ་ནས་རླུང་འཚུབ་ཞེ་དྲག་ཚ་པོ་ཞེ་པོ་ཞིག་རྒྱག་འདུག་ས་མ་རེད་པས། ཡང་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་རྒྱ་ནག་གི་ས་ཆ་མང་པོ་ཅིག་ལ་རླུང་འཚུབ་དེ་བས་ཀྱང་ཞེ་དྲག་ཚ་པོ་ཞིག་རྒྱག་འདུག་ང་རང་ཚོ་གཟིགས་པའི་པར་དང་པོ་འདི་ག་ག་རེ་བྲིས་འདུག་ལབ་ཡིན་ན། 湖北一男子被大风从12楼吸走摔落 ཟེར། ཧུ་པེ་ཞེས་པ་འདིའི་ནང་ལོགས་ཡོད་པའི་མི་གཅིག་རེད་པ། ཐོག་བརྩེགས་12། ཁང་པ་ཐོག་བརྩེགས་12ནང་ལོགས་ཁོ་རང་བསྡད་བསྡད་དུས་ཙམ་པ་ཡིན་ན་རླུང་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་རླུང་གིས་ཕར་འཇིབ་འགྲོ་ཡ་ཅིག་ཡོད་རེད་པ། འཐེན་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་འདྲས་བྱས་བྱས་ཡིན་ན་ཁོ་རང་མར་ཟག་བྱས་དྲན་པ་སྐོར་འཐོར་ཤག་ཟེར། དེ་ནས་ཁོ་རང་ནང་ལོགས་ཀྱི་ཁང་པའི་ནང་ལོགས་ཡོད་པའི་ཁ་ཐིང་ཟེར་བ་མི་མགྲོན་པོ་བསྡད་ས་ཞིག་མེད་པས། དེ་ག་ཤ་ཧྥ་སོ་ཧྥ་ཡོད། སོ་ཧྥ་བྱས་པི་ཀུའི་གྱང་འཁྲིས་ལ་ཡོད་ཀྱོག་གི་ཅོག་ཙེ་འདྲ་ཡོད་རེད་པ། དེ་འདྲས་བྱས་དེ་ནས་ཚན་ཀྲོ་ཁ་ལག་ཟ་སའི་གི་ཅོག་ཙེ་ཡོད་རེད་པ། དེ་ཚོ་ཚང་མ་ལོག་ཡིན་ན་ལྷགས་པ་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་མདང་དགོང་དགོང་དག་འདུག་སེ་འཁྱེར་འགྲོ་སོང་། མི་མཉམ་དུ་རེད་པ། འཁྱེར་བྱས་ཡིན་ན་ཨ་ནི་མི་དེ་མར་ཟག་བྱས་དྲན་པ་འཐོར་བསྡད་ཤག་བྱས་བྱས་ད་ལྟ་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཧུ་པེ་ཞེས་པ་དེ་ལ་འདི་འདྲ་བྱུང་སོང་། ལྷགས་པ་ཆེན་པོ་ཞིག་བརྒྱབ་སོང་། ཧུ་པེ་ཏུང་པུ་ཟེར་འདུག་ཨ། ཧུ་པེ་ཞེས་པའི་ཤར་ཕྱོགས་ལ་ཡིན་ན་ཧང་སང་གི་རླུང་བུ་སྐོར་ར་རྒྱབ་མཁན་ཅིག་མི་འདུག་གས། འོ་དེ་འདྲ་ལུང་ཅོན་ཧྥང་ཟེར་འདུག་རྒྱ་ཡིན་ན། འོ་དེ་འདྲ་སླེབས་བྱས་ཡིན་ན་ཁོང་ཚོའི་གི་ ཤེལ་སྒོའི་གི་ཁང་པ་དེ་ཚོ་ཚང་མ་བཅག་བཞག་ཡ་བྱས། ནང་གི་ཅ་ལག་དེ་ཚོ་འཁྱེར་འགྲོ་ཡ་ཡོད་རེད་བ། དམིགས་བསལ་གྱི་མོ་ཊ་དང་སྦག་སྦག་དང་དེ་ཚོ་ཚང་མ་ཆུ་ནང་དིམ་བྱས། ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བསྡད་ཤག་རྒྱ་ནག་གི་ཁོང་ཚོ་མི་མང་གསར་ཤོག་ཡོད་མ་རེད་པས། རེན་མིན་རི་པའོ་ནང་ན་མཉམ་སྤྱོད་བྱས་བསྡད་ཤག་ཧུའུ་པེ་ཏུང་པུ་ལ་ཡོད་ཤར་ཕྱོགས་ལ་ཡིན་ན། 11་གྲོངས་ཤག་ཟེར་གི། མི་གཅིག་ཡིན་ན་གང་སོང་ཆ་མེད་དུ་ཕྱིན་སོང་། ད་ལྟ་པར་ནང་གཟིགས་པ་ནང་བཞིན་རྒྱ་ནག་གི་གསར་ཤོག་ཡོད་པ་ཁོང་ཚོས་མཉམ་སྤྱོད་བྱས་བསྡད་ཤག་རྒྱ་ནག་གི་ཁང་པ་འདྲ་ཡོད་རེད་པ། ཁང་པ་དེ་ཚོ་ཚང་མ་ལ་ལྷགས་པས་འཁྱེར་འགྲོ་ཡ་ཡོད་རེད་པ། ལྷགས་པས་འཁྱེར་ཐོག་ཡོད་མ་རེད་པས། དེ་ཚོ་ལྷགས་པས་འཁྱེར་བྱས་ཡིན་ན་སོ་སོའི་གི་ནང་བསྡད་ས་མེད་སྐྱོ་ཆགས་ཡ་ཡོད་རེད་པ། འོ་འདི་འདྲ་བྱས་ཤག་བྱས་བྱས། ལྷགས་པ་ཞེ་དྲག་ཚ་པོ་ཞེ་པོ་ཅིག་བརྒྱབ་འདུག་ཧུའུ་པེ་ཞེས་པ་དེ་ལ་ལུང་ཅོན་ཧྥེང་ཟེར་འདུག་རླུང་བུ་སྐོར་རྒྱབ་ཀྲའི་ཁུན་ལབ་དེ་སླེབས་བྱས་ཡིན་ན་ཁོང་ཚོའི་གི་བཟོ་གྲྭ་ཆེན་པོ་ཞིག་འདུག་བཟོ་གྲྭ་ཆེན་པོ་དེ་རྦད་དེ་ཚང་མ་ལོ་ཅ་ལག་ཚང་མ་འཕྲོ་བརླག་འགྲོ་ཡ་ཡོད་རེད་པ། དམིགས་བསལ་གྱི་མོ་ཊ་ཆེན་པོ་འདྲ་དེ་ཁོ་ར་ཨ་ལོག་བརྒྱབ་བསྡད་ཤག་བྱས་བྱས་ཡིན་ན། རྒྱ་མིའི་གི་གསར་འགོད་པ་ཡོད་རེད་པ། ཁོང་ཚོ་ས་ཡུལ་དངོས་སུ་ཕྱིན་བྱས་བརྙན་ཐུང་འདྲ་བརྒྱབ་འདུག་ག་རྒྱབ་སྐྱོར་དེ་ན་ག་རེ་བཤད་འདུག་ལབ་ཡིན་ན། མོ་རང་གི་རྒྱབ་ལ་ཡིན་ན་མོ་ཊ་ཆེན་པོ་འདྲ་འདུག་ག་ཅ་ལག་ཆེན་པོ་ཆེན་པོ་དབོར་ཡས་ཀྱི་དེ་ཚོ་ཡིན་ནའི་ལས་རྩ་མེད་སྐོར་བཏང་བསྡད་ཤག་ཨ་ནི་ཕ་གིའི་གི་ཡོད་པའི་བཟོ་གྲྭ་འདི་གི་ད་ཅ་ལག་དང་ཚང་མ་ལོ་ཡིན་ན་ཚང་མ་ལོ་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་མེད་པ་བཟོས་ཤག་མེད་པ་བཟོས་བྱས་ཡིན་ན། བཟོ་གྲྭ་འདི་ཁོ་ར་ལ་དཔལ་འབྱོར་གྱི་གྱོང་གུན་4.5亿元 ཟེར། ཕལ་ཆེར་མི་དམངས་ཤོག་སྒོར་ཟེར་བ་ས་ཡ་45་ཙམ་ཅིག་རྦད་དེ་མེད་པ་ཆགས་ཤག་མི་བཞི་ཡིན་ན་གྲོངས་ཤག་བཟོ་གྲྭ་ཕ་གི་ལ་རེད་པ། ཨ་ནི་མི་གཅིག་ཡིན་ན་གང་སོང་ཆ་མེད་དུ་ཕྱིན་ཤག་བྱས་བྱས་ས་ཡུལ་དངོས་ལ་ཕྱིན་བྱས་གནས་ཚུལ་འདྲ་སྤེལ་བསྡད་ཤག་ད་རྒྱ་མོ་གསར་འགོད་པ་ཞིག་འདུག་ག་མོ་རང་གི་རྒྱབ་ལ་ཡོད་སྐྱོ་དེ་ཡིན་ན་འདི་རེད་ས། 启程物流公司། ཨིན་སྐད་ནང་ཞུས་ན་ལོ་ཇི་སི་ཊིག་ཀམ་པ་ནི་ཟེར་འདུག་བ། དེ་ཡིན་ན་རྒྱ་ནག་ནང་ལོགས་ལ་འདིར་བཞག་ཅ་ལག་འདྲ་མི་ཉོ་བ་དྲ་ཐོག་ནང་ཉོས་སོང་ན་ཕ་གི་ལ་བཞག་བཞག་བྱས་ཡིན་ན་ཕ་གི་ནང་ལ་ཅ་ལག་དེ་ཚོ་ནང་བླུགས་བྱས་ཡིན་ན་ཤོག་སྒམ་ནང་བླུགས་བྱས་ཡིན་ན་ཁ་བྱང་ག་པར་ཡིན་ནའི་ལ་བཏང་ཡ་ཡོད་མ་རེད་པས། འོ་དེ་འདྲའི་གི་བཟོ་གྲྭ་ཆེན་པོ་ཞེ་པོ་ཅིག་རེད་ས། ཀམ་པ་ནི་ཆེན་པོ་ཅིག་འོ་དེ་ཚོ་ཚང་མ་ལོ་ཡིན་ན་རླུང་བུ་ཅིག་བརྒྱབ་དང་མ་བརྒྱབ་བརྒྱབ་བྱས་ཡིན་ན་ཚང་མ་ལོ་རྩ་མེད་བཏང་ཤག་བྱས་བྱས། རྒྱ་མོ་དེའི་ཟ་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་རྒྱ་མོ་མགོ་ལ་ཞྭ་མོ་སེར་པོ་གོན་སྐྱོ་ཞིག་འདུག་ག་འོ་འདི་ག་རེ་མཉམ་སྤྱོད་བྱེད་ཀྱི་འདུག་ལབ་ཡིན་ན་མོ་རང་གི་རྒྱབ་དེ་གཟིགས་དང་ཟེར་བ། མོ་ཊ་དེ་འདྲ་ཤུགས་ཆེན་པོ་དེ་འདྲ་ཆེན་པོ་ཅིག་ཡིན་ནའི་ལས་ལྷགས་པས་འཁྱེར་བྱས་ཡིན་ན་མར་མགོ་རྟིང་ལོག་བསྡད་ཤག་འོ་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན་རླུང་འཚུབ་ཆེན་པོ་ཞེ་པོ་ཅིག་བརྒྱབ་པ་དེ་མཚོན་གྱི་འདུག་བྱས་བྱས་ཡིན་ན་མོ་རང་ས་ཡུལ་དངོས་ལ་ཕྱིན་བྱས་ཨ་ནི་མཉམ་སྤྱོད་བྱས་བསྡད་ཤག་ཞེད་སྣང་ཚ་ཤོས་དེ་ག་རེ་འདུག་ལབ་ན་གྲོང་གསེབ་དེ་བ་ལ་ཆུ་རྒྱུག་སླེབས་དུས་ཙམ་པ་ཡིན་ན་དེའི་ནང་ལོགས་ལ་སྦྲུལ་ཡོད་རེད་པ། སྦྲུལ་འདྲ་མིན་སྣ་ཚོགས་དེ་འདྲ་ཆུའི་ནང་ལོགས་སླེབས་བྱས་ཡིན་ན་མི་ལ་སོ་རྒྱག་གི་འདུག་ས། སྦྲུལ་དེ་ཚོ་ཡིན་ན་ད་ལྟ་ཁྲིད་དེ་རྒྱ་མི་འདྲ་ཡོད་ས་རེད་པ། རྒྱ་མི་དེ་ཚོའི་ཁང་པའི་ནང་གསོས་བཞག་རྒྱུ་རེད་ས། ད་རྒྱ་མི་དེ་ཚོ་སྦྲུལ་གྱི་སྦྲུལ་དེ་ཚོ་ཨ་རག་ནང་བླུགས་བཏུང་ད་འདྲ་མི་འདྲ་བྱེད་ཀྱི་ཡོད་རེད་པ། ཉོ་ཚོང་རྒྱབ་ཡ་ད་འོ་འདི་ཡིན་ན་སྦྲུལ་ཞེད་སྣང་ཚ་པོ་དེ་འདྲ་ཆུའི་ནང་སླེབས་བྱས་ཡིན་ན་མི་དེ་ཚོའི་ནང་སླེབས་འདུག་བྱས་བྱས་མཉམ་སྤྱོད་བྱས་བསྡད་ཤག་ད་ལྟ་རྒྱ་ནག་གི་ཀོང་ཤི་ཀུའེ་ཀང་ལ་ཞུ་འདུག་ག་འོ་འདི་ལ་ན་ཆུ་ལོག་བརྒྱབ་བསྡད་ཤག་མུ་མཐུད་བྱས། གསར་འགོད་པ་དེ་ཚོས་ལོ་60་ལ་སླེབས་པའི་ཞིང་པ་ཞིག་འདུག་ར་པོ་ཞིག་འོ་འདི་ལ་སྐད་ཆ་དྲིས་དུས་ཙམ་པས་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་གི་མི་ཚེའི་ནང་ལ་དེ་རིང་ནང་བཞིན་ཆུ་ལོག་བརྒྱབ་པ་ཆེན་པོ་འདྲ་བརྒྱབ་པ་ཅིག་མཐོང་མྱོང་མེད། ད་ཁོ་རང་གིས་དཀའ་ལས་བརྒྱབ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 ་བཏབ་བཞག་སྐྱོ་གི་འབྲས་དང་དེ་ཚོ་ཡོད་རེད་པ། ཞིང་ཁ་དེ་ཚོ་ཚང་མ་ལོ་ཡིན་ན་ཆུས་གང་སོང་། སོ་སོ་གི་ད་ཡོད་ཚད་མེད་ཚད་ཚང་མ་ལོ་ཡིན་ན་ཆུས་འཁྱེར་འགྲོ་སོང་བྱས་བྱས་གསར་འགོད་པ་འདྲ་ཞིག་མཉམ་སྤྱོད་བྱས་བསྡད་ཤག་རྒྱ་མི་གི་ཞིང་པ་ཅིག་གིས། འོ་འདི་འདྲ་རྒྱ་ནག་ལ་ཆ་མཚོན་མིན་ན་ད་ལྟའི་ཆ་ནས་རང་བྱུང་ཁམས་ཀྱི་གནོད་འཚེ་ཛ་དྲག་ཆེན་པོ་ཅིག་བྱུང་དང་འབྱུང་བཞིན་པ་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་ཁོང་ཡིན་ན་སི་རི་ཡ་ཞེས་པའི་གྲོང་ཁྱེར་ཆེན་པོ་ཞིག་དཱ་མ་ཁ་སི་ལབ་ཞིག་འདུག་འོ་འདི་ལ་ཐད་ཤག་འདི་ལ་ཐད་དེ་ཡིན་ན་ཁོ་རང་གཞུང་འབྲེལ་གྱི་སྐོར་སྐྱོད་ཅིག་ཐད་ཤག་ཐད་དེ་ཡིན་པ་ནས་ཁོ་རང་ད་སི་རི་ཡ་ལ་ཉེ་བའི་ལོ་ཤས་ནང་ལ་ཐད་པ་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ད་ཁོ་རང་ཐད་བྱས་ཡིན་ན། དཱ་མ་ཁ་སི་ལབ་ས་ཆ་ཞིག་འདུག་ག་འོ་འདི་སི་རི་ཡ་གི་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད། གྲོང་ཁྱེར་དེའི་ནང་ལ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་རྫིག་ཤོས་ཀྱི་མགྲོན་ཁང་ཅིག་ཡོད་མ་རེད་པས། ཁོ་རང་བཞུགས་ས་ཞིག་འདུག་ག་བཞུགས་ས་དེ་འཁྲིས་ལ་ཡིན་ན་འབར་གས་མང་པོ་ཅིག་བྱུང་བ་རེད་བྱས་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱུང་ཤག་མཉམ་སྤྱོད་ཞུ་དང་ཞུ་བཞིན་པ་རེད་ཤག་འབར་གས་དེ་བྱུང་བྱས་ཡིན་ན་ཨ་ནི་མི་18་ལ་རྨས་སྐྱོན་ཕོག་ཤག་ཡིན་ནའི་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་ཁོང་ལ་གལ་སྐུ་ཅིག་བྱས་མི་འདུག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ཁོ་རང་དཱ་མ་ཁ་སི་སི་རི་ཡ་ཞེས་པ་དེའི་གྲོང་ཁྱེར་ནང་ལོགས་ལ་ཐད་དེ་ཡིན་ན་2026་གི་སྤྱི་ཟླ་7་པའི་ཚེས་6་གི་ཉིན་མོ་དེ་ལ་ཧྥ་རན་སི་ནས་ཕར་ཐད་པ་རེད་ས། དེ་ནས་དངོས་སུ་2026་གི་སྤྱི་ཟླ་7་པའི་ཚེས་7་གི་ཉིན་མོ་དེ་ལ་ཡིན་ན། ཨ་ནི་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་ཁོང་དང་ཨ་ནི་སི་རི་ཡ་གི་སྲིད་འཛིན་ཨ་མད་ཨལ་ཤ་ར་ལབ་ཞིག་འདུག་འོ་འདི་དང་མཇལ་འཕྲད་གནང་ཤག་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་ཁོང་ཡིན་ན་ སི་རི་ཡ་ཞེས་པ་དེ་ལ་ཐད་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། དང་པོ་སི་རི་ཡ་གི་2024ལོ་བསྐོ་བཞག་གནང་པའི་དཔོན་པོ་གསར་པ་ཅིག་ཡོད་མ་རེད་པས། སྲིད་འཛིན་གསར་པ་ཨ་ཧ་མད་ཨལ་ཤ་ར་ཞེས་པ་དེ་དང་མཇལ་འཕྲད་གནང་ཤག་མཇལ་འཕྲད་གནང་བྱས་ཡིན་ན་ཧྥ་རན་སི་དང་སི་རི་ཡ་བར་དུ་ལ་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་དམིགས་བསལ་གྱི་ཆབ་སྲིད་ཐོག་དང་གང་ཅིའི་ཐད་ནས་རེད་པ། དེ་ནས་ཨ་ནི་རྒྱལ་ཁབ་དེ་གཉིས་བར་དུ་ལ་ཡིན་ན་བདེ་འཇགས་སྒང་ལ་འབྲེལ་བ་གནང་ཡ་ཆེད། སི་རི་ཡ་གི་དེ་ཡོད་རེད་པ། འཇིགས་སྐུལ་རིང་ལུགས་པ་དེ་ཚོ་ཡིན་ན་བྱ་སྤྱོད་སྡུག་ཅག་མ་སྤེལ་ཡ་ཅིག་ཡོད་རེད་པ། འོ་དེ་ཚོ་ག་སྐད་ཆ་བཤད་ཤག་དེ་ནས་སི་རི་ཡ་ཞེས་པ་དེ་སྔོན་མ་དམག་ཅིག་བྱུང་རྗེས་ཡིན་ན་དཔེ་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་ཡོད་ས་རེད་པ། འོ་དེ་ཡར་རྒྱས་བཏང་ཡ་ལ་ཡིན་ན་ཧྥ་རན་སི་གིས་རྒྱབ་སྐྱོར་བྱས་ཅིག་ཡོད་རེད་པ། འོ་དེ་སྒང་ལ་བཀའ་མོལ་གནང་ཤག་དེ་ནས་ད་ལྟ་མི་ཆོས་དང་འབྲེལ་བའི་ཧྥ་རན་སི་གིས་ཡིན་ནའི་ལས་སི་རི་ཡ་གི་སྐྱབས་བཅོལ་བ་དང་དེ་ནས་མང་པོ་ཅིག་ཡོད་རེད་པ། དེ་ཚོ་ལ་རོགས་སྐྱོར་གནང་ཡ་ཅིག་ཡོད་རེད་པ། འོ་དེ་འདྲ་གི་བཀའ་མོལ་གནང་བཞུགས་ཤག་དམིགས་བསལ་གྱིས་ཨ་ནི་སི་རི་ཡ་གི་དམག་དེ་བྱུང་བའི་ཡིན་སྐབས་སུ་མི་ས་ཡ་མང་པོ་ཡིན་ན་གནས་སྤོས་བྱེད་དགོས་ཁེལ་བ་རེད་ཟེར། ཨ་ནི་ཧྥ་རན་སི་ནང་ལོགས་ལ་སྐྱབས་བཅོལ་ཞུ་མཁན་སི་རི་ཡ་གི་མི་སྐྱབས་བཅོལ་བ་ཧང་སང་གི་མང་པོ་ཡོད་རེད། དེ་ནས་ཡིན་ན་ཧྥ་རན་སི་གི་སྲིད་འཛིན་གྱིས་ཡིན་ན་ཨ་ནི་སི་རི་ཡ་ལ་རོགས་སྐྱོར་གནང་ཡ་ཅིག་ཡོད་རེད་པ། འོ་འདི་བཀའ་མོལ་གནང་ཤག་ད་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་ཡིན་ན་སི་རི་ཡ་ལ་ཐད་པ་དེ་ཐེངས་དང་པོ་རེད་འདུག་གས་ལབ་ན་མ་རེད་ཤག་སྔོན་མ་གི་ཧྥ་རན་སི་གི་སྲིད་འཛིན་2008ལ་སི་རི་ཡ་ལ་ཅིག་ཐད་ཡོད་རེད། འོ་འདི་ད་ལྟའི་ཆ་ནས་ཡིན་ན་ཐད་དུས་ཙམ་པའི་ཁོ་རང་གི་བཞུགས་སའི་གི་མགྲོན་ཁང་ཅིག་ཡོད་རེད་པ། མགྲོན་ཁང་གི་འཁྲིས་ལ་ཡིན་ན་ཨ་ནི་བམ་གཏོར་ཤག་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་ད་དཱ་མཱས་ཁཱས་ལབ་ཀྱི་སི་རི་ཡ་གི་གྲོང་ཁྱེར་ཆེ་ཤོས་ཤིག་འདུག་ག་འོ་འདི་ཡིན་ན་དཀྱིལ་ཤར་ལུང་པའི་སི་རི་ཡ་ཞེས་པ་འདི་གི་གྲོང་ཁྱེར་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་འཛམ་བུ་གླིང་ཁྱོན་ཡོངས་ལ་མི་འཚོ་སའི་གི་གྲོང་ཁྱེར་རྙིང་ཤོས་དེ་ཆགས་ཡོད་རེད་ཟེར། མུ་མཐུད་བྱས་རེད་པ། མི་བསྡད་བྱས་ལོ་རྒྱུས་ལོ་སྟོང་ཕྲག་མང་པོ་ཡོད་རེད་ཟེར། གྲོང་ཁྱེར་འདི་ཆ་མཚོན་པ་ཡིན་ན། དེ་ཡིན་ན་ལྷོ་ཤར་སུ་ཡོད་པའི་སི་རི་ཡ་གི་གྲོང་ཁྱེར་དཀྱིལ་དེ་ཆགས་བསྡད་ཡོད་རེད། དེ་གྲོང་ཁྱེར་འདི་ནང་ལ་ཡིན་ན་མི་ས་ཡ་མང་པོ་བསྡད་མཁན་ཡོད་རེད་ཟེར། སྔོན་མ་སྔོན་མ་གི་ཁྲོམ་ར་བྱས། ལོ་རྒྱུས་དང་ལྡན་པའི་ཁང་པ་བྱས། ཨ་ནི་ཁ་ཆེ་གི་ཆོས་བྱེད་ས་མོ་སི་ཟེར་བ་དེ་འདྲ་ཡང་མང་པོ་ཅིག་མཐོང་ཡ་ཡོད་རེད་ཟེར། དེ་ནི་འཛམ་གླིང་ནང་རྙིང་ཤོས། མི་རྙིང་ཤོས། མི་མང་ཤོས་དེ་ཅིག་ཡོད་མ་རེད་པ། ལོ་རྒྱུས་རིང་ཤོས་ཀྱི་ཨ་ནི་གནས་འདྲ་གནས་སོགས་རེད། ཁང་པ་རྙིང་པ་འདི་མཐོང་ཡ་ཡོད་རེད་ཟེར། ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་བཞུགས་སའི་གི་མགྲོན་ཁང་དེ་ཡིན་ན་The Four Seasons Hotel Damascus ལབ་ཞིག་འདུག་འོ་འདི་རེད་ཤག་ཁཱས་ཞེས་པའི་གྲོང་ཁྱེར་དེའི་ནང་གི་མགྲོན་ཁང་རྫིག་ཤོས་དེ་ཆགས་བསྡད་ཡོད་རེད་ཟེར། དེའི་གི་འཁྲིས་ལ་འབར་རྫས་གཞུས་བྱས་ཡིན་ན་མི་18ནི་རྨས་སྐྱོན་ཚབས་ཆེན་ཕོག་ཤག་དེའི་ནང་ལོགས་ལ་མི་བཞི་ཡིན་ན་ཉེན་རྟོག་པ་རེད་ཤག་སི་རི་ཡ་གི། སྲིད་འབར་རྫས་གཞུ་དུས་ཙམ་པ་ཡིན་ན་ཧྥ་རན་སི་གི་སྲིད་འཛིན་ཁོང་ཡིན་ན་སི་རི་ཡ་གི་སྲིད་འཛིན་མཇལ་ཁ་ཐད་ཚར་བའི་རྗེས་སུ་ཡིན་ན་འབར་རྫས་དེ་འཐོར་ཤག་ཟེར། ད་ད་ལྟའི་ཆ་ནས་ཡིན་ན་སི་རི་ཡ་གི་གཞུང་གིས་ཡིན་ན་འབར་རྫས་དེ་གཞུ་དགོས། འབར་རྫས་འཐོར་དགོས་དང་མི་ལ་རྨས་སྐྱོན་ཤོར་དགོས་རྒྱུ་མཚན་དེ་ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་ཞེས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཏེ་བཞག་སོང་། དེ་འདྲ་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་ཁོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་བལ་པོའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་པ་ཡིན་ན། སྔོན་མ་གི་བལ་ཡུལ་གྱི་སྲིད་འཛིན་སྲིད་བློན་ཞིག་མི་འདུག་གས། ཤེར་བ་ཧ་དུར་དུ་པ་ལབ་ཞིག་དང་ཨ་ཛུ་ར་ན་དུ་པ་ལབ་ཞིག་འདུག་ག་སྔོན་མ་གི་ཕྱི་སྲིད་བློན་ཆེན་འོ་དེ་གཉིས་ལ་བུ་གཅིག་ཡོད་རེད་ཟེར། བུ་དེ་ཡིན་ན་སྔོན་མ་ད་པ་ཕ་དང་ཨ་མ་བལ་ཡུལ་གྱི་དཔོན་པོ་མཐོ་པོ་ཡིན་དུས་ཙམ་པ་ཡིན་ན། འཚོ་བ་དེ་ཚོ་ཧང་སང་གི་རྒྱས་སྤྲོས་ལོངས་སྤྱོད་བྱེད་ཀྱི་ཡོད་རེད། རྒྱས་སྤྲོས་ལོངས་སྤྱོད་བྱས་མ་ཟད་ཁོ་ཆང་ས་བརྒྱབ་དུས་ཙམ་པ་ཡིན་ན་ཧང་སང་གི་རྒྱས་སྤྲོས་ལོངས་སྤྱོད་བྱས་ཡོད་རེད་པ། འོ་འདི་བྱས་པའི་རྐྱེན་བྱས་ན་ད་ལྟའི་གི་བལ་ཡུལ་གྱི་Department of Money Laundering Investigation ལབ་ཞིག་འདུག་ཁྲིམས་འགལ་གྱི་པེ་ཤག་འདི་བརྟག་དཔྱད་བྱེད་ཀྱི་སྡེ་ཚན་ཞིག་འདུག་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཁོ་གཉིས་གཉིས་ཀྱི་བུ་འདི་ལ་ཉི་མ་བདུན་སྤྲད་ཡོད། སྤྲད་བྱས་ཡིན་ན་མི་འདི་ལ་ནི་བརྟག་དཔྱད་བྱས་ཡིན། ཁོ་གི་ད་རྒྱུ་དཔལ་འབྱོར་དང་ནམ་རྒྱུན་གྱི་འཚོ་བའི་གི་འགྲོ་གྲོན་བཏང་ཡ་དང་རྒྱས་སྤྲོས་ལོངས་སྤྱོད་བྱས་དངུལ་འདི་ག་ནས་རག་སོང་ཟེར་བ། འོ་འདི་བརྟག་དཔྱད་བྱེད་ཀྱི་ཡིན་བྱས་བྱས་ཡིན་ན་བལ་པོའི་གི་ནི་ཁོ་ལ་བརྡ་ཐོ་བཏང་ཚར་བ་ཡིན་ལབ་བསྡད་ཤག་ད་བལ་ཡུལ་གྱི་པེ་ཤག་གཙང་མ་བཟོ་མཁན་གཙང་བཟོ་བྱེད་ཀྱི་སྡེ་ཚན་ཞིག་མི་འདུག་གས། བརྟག་དཔྱད་བྱེད་མཁན། འོ་འདི་ག་རེ་བཤད་འདུག་ལབ་ཡིན་ན། སྔོན་མ་གི་སྲིད་བློན་འདིའི་གི་བུ་ཞིག་འདུག་ག་འོ་འདི་ཉི་མ་བདུན་ནང་ལོགས་ལ་ཁོ་ཚོའི་གི་སྡེ་ཚན་བལ་པོའི་གཞུང་གི་སྡེ་ཚན་འདི་ནང་སླེབས་ཚར་བ་བྱེད་དགོས་ཡོད་ཟེར་བ། ཉི་མ་བདུན་སྤྲད་ཤག་གལ་སྲིད་མ་སླེབས་པ་ཡིན་ན་ཨ་ནི་བལ་པོའི་གཞུང་གིས་ཡིན་ན་ཨ་ནི་འདི་བྱེད་ཀྱི་རེད་ཟེར། ཉེས་པ་བཏང་ཡ་སོགས་དང་བཙོན་ཁང་བཅུག་ཡ་སོགས་འདྲ་བྱེད་ཀྱི་རེད། ཕ་གི་ལ་སླེབས་དགོས་རྒྱུ་མཚན་དེ་ཡིན་ན་ཁོས་ནི་པེ་ཤག་མང་པོ་ད་ལྐོག་ཟ་རུལ་སུངས་བྱས་དང་བེད་སྤྱོད་སྒེར་གཅོད་བཏང་ཡ་ཅིག་ཡོད་རེད་པ། དེ་འདྲས་བྱས་པའི་རྐྱེན་བྱས་ཡིན་ན་ ཁོ་ཚོས་ཨ་ནི་བརྟག་དཔྱད་བྱེད་ཀྱི་ཡིན་བྱས་བྱས། ད་གལ་སྲིད་མ་སླེབས་པ་ཡིན་ན་ཁོ་ཚོས་legal action ཟེར་འདུག་ཁྲིམས་ཐོག་ནས་ཨ་ནི་ག་རེ་བྱས་རེད་འདུག་ལབ་ཡིན་ན། ད་ལྟ་བལ་པོའི་གི་ཁྲིམས་ཁང་ནང་ལོགས་ལ་ཞུ་གཏུག་བརྒྱབ་བྱས་ཡིན་ན་མི་དེ་འཛིན་བཟུང་བྱས་ཆོག་པ་འོ་འདི་བྱེད་ཀྱི་རེད་ཟེར། དེ་ནས་ཁོ་ཚོའི་གི་ད་ལྟ་ཉེན་རྟོག་པ་ཡོད་རེད་པ། ཉེན་རྟོག་པ་དེ་ཚོ་ཡིན་ནའི་མི་དེ་ཟིན་ཡས་ཡོད་རེད་པ། བུ་དེ་འོ་དེ་འདྲས་བྱེད་ཀྱི་རེད། སྔོན་མ་གི་བལ་པོའི་གི་སྲིད་བློན་ཟུར་པ་དང་ཕྱི་སྲིད་བློན་ཆེན་ཟུར་པ་ཞིག་འདུག་ཁོ་གཉིས་གཉིས་ལ་བུ་གཅིག་ལས་ཡོད་མ་རེད་ཟེར་བ། དེའི་མིང་ལ་ཇ་ཝིར་དུ་པ་ཟེར་གི། སློབ་སྦྱོང་དེ་ཡིན་ན་ཕྱི་རྒྱལ་དུ་བ་སློབ་སྦྱོང་ཕྱིན་བྱས་ཡིན་ན་ད་ད་ལྟ་དངོས་སུ་སློབ་སྦྱོང་གི་ལག་འཁྱེར་གང་ཡང་རག་ཡོད་མི་འདུག་ཟེར། 2021ལ་ནེ་པཱལ་ཀོང་གྷི་རེ་སི་སྤྱི་མཐུན་ཚོགས་པ་འདུག་ག་འོ་འདི་ནང་མཉམ་ཞུགས་བྱས་བྱས་ཡིན་ན་བལ་ཡུལ་བོད་ཀྱི་ཆབ་སྲིད་པའི་མི་སྣ་ཅིག་ཡང་རེད། དཔོན་པོ་མཐོ་པོའི་གི་སྤུ་གུ་སོང་ཙང་ཡིན་ན་2024ལ་ཤི་ཝ་ན་ཤེར་ཏི་ཡ་ལའི་ཞུ་འདུག་པ། འོ་འདི་གཞས་བཏང་མཁན་རེད་ཟེར། བལ་ཡུལ་ནང་ལོགས་འདི་དང་ཆང་ས་བརྒྱབ་རེད་ཟེར། ཆང་ས་བརྒྱབ་དུས་ཙམ་པ་ཡིན་ན་ཨ་ནི་ད་འདི་གྲ་རྒྱས་པོ་ཞེ་པོ་ཞིག་བརྒྱབ་ཡས་ཡོད་རེད་པ། དེ་འདྲ་བྱེད་དུས་ཙམ་པ་ཡིན་ན་ད་ལྟའི་ཆ་ནས་བལ་པོའི་གཞུང་གསར་པས་ཡིན་ན་བརྟག་དཔྱད་བྱེད་ཀྱི་ཡིན་བྱས་བྱས་བརྡ་ཐོ་འབྱོར་རེད་བྱས་བྱས་བལ་པོའི་གསར་ཁང་ནང་གནས་ཚུལ་འདྲ་ཞིག་སྤེལ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་ཨ་རི་འདི་ཡིན་ན་རང་དབང་རག་བྱས་ལོ་250འཁོར་བའི་དུས་ཆེན་གྱི་སྲུང་བརྩི་བྱེད་པའི་སྐབས་སུ་ཡིན་ན་ཁོ་རང་གི་X་སྒང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ད་རིང་ད་ཨ་རིའི་ནང་ལོགས་ཡོད་པའི་སྐད་གྲགས་ཤིན་ཏུ་ཆེ་བའི་Mount Rushmore National Memorial ལབ་ཞིག་འདུག་པ། རི་བོ་རཱཤ་མོར་རྒྱལ་ཡོངས་ཀྱི་དྲན་གསོ་ཁང་ཞིག་འདུག་པ། འོ་འདིའི་སྒང་ལ་ཡིན་ན་ཁོ་རང་གི་གདོང་འདི་ཨ་ནི་བརྐོས་རྒྱག་དགོས་ཡོད་བྱས་བྱས་AI་གིས་བཟོས་བྱས་ཡིན་ན་མཉམ་སྤྱོད་བྱས་བསྡད་ཤག་ད་ཨ་རིའི་ནང་ལོགས་ལ་Mount Rushmore National Memorial ལབ་ཞིག་འདུག་པ། རྒྱལ་ཡོངས་ཀྱི་དྲན་གསོ་ཁང་ཞིག་འདུག་པས། འདི་ག་འདྲ་འདུག་ཞུས་པ་ཡིན་ན། ད་ལྟ་ལྷོ་ཕྱོགས་ལ་ཡོད་པའི་ཌ་ཀོ་ཊ་ཞེས་པའི་ཨ་རིའི་གི་ས་ཆ་ཞིག་འདུག་འོ་འདི་ལ་ཨ་རིའི་གི་སྔོན་མ་གི་སྲིད་འཛིན་བཞི་ཞིག་འདུག་པ། བཞི་དེ་གདོང་དེ་རི་དེའི་སྒང་ལ་བརྐོས་བརྒྱབ་བཞག་ཡོད་རེད་ཟེར། བརྐོས་བརྒྱབ་ཡས་དེ་ཡིན་ན་ཨ་རི་རང་གི་རྒྱལ་ཡོངས་ཀྱི་ད་དྲན་གསོ་བྱས་ཆོག་པ་ལོ་རྒྱུས་དང་དེ་འདྲས། འོ་འདི་ཧང་སང་གི་སྐད་གྲགས་ཆེན་པོ་ཞིག་རེད་ཟེར། འདི་ལ་ལོ་ལྟར་རེ་བཞིན་ཡུལ་སྐོར་སྤྲོ་འཆམ་པ་སླེབས་མཁན་མི་ས་ཡ་མང་པོ་ས་ཡ་གཉིས་ཤིག་སླེབས་བྱས་ཡིན་ན་ཕ་གི་ལ་ལྟ་ག་སླེབས་ཀྱི་ཡོད་རེད། ད་ལྟ་ག་སླེབས་དུས་ཡིན་ན་ཕ་གི་གི་Mount Rushmore རི་རཱཤ་མོར་ཞེས་པ་འདི་ལ་ཡིན་ན་སྔོན་མ་གི་ཨ་རིའི་སྲིད་འཛིན་བཞི་གི་གདོང་དེ་བརྐོས་ཡོད་རེད་ཟེར། སྲིད་འཛིན་བཞི་དེ་ཡིན་ན་ཇོརྗ་ཝ་ཤིང་ཏོན་བྱས། དེ་ནས་ཐོ་མཱས་ཇེ་ཧྥར་སོན་བྱས། དེ་ནས་ཐེ་ཌོ་རོ་སི་ཝེལ་བྱས། ཨེ་བྷ་ར་ཧམ་ལིན་ཁོན། འོ་འདི་ཚོ་བཞི་གི་གདོང་དེ་ཕ་གི་ལ་འདུག་བྱས་ནས་རྡོ་སྒང་ལ་བརྐོས་བརྒྱབ་ཡས་ཡོད་རེད་པ། འོ་འདི་འདྲ་བརྐོས་བརྒྱབ་བཞག་ཡོད་རེད། བརྐོས་བརྒྱབ་ཡས་དེ་ཡིན་ན་སྤྱི་ལོ་1920འི་ནང་ལོགས་ལ་བརྐོས་བརྒྱབ་དགོས་བྱས་བྱས་ཐག་བཅད་པ་རེད་ཟེར། ཨ་རི་གཞུང་གིས་རེད་པ། དེ་ནས་དངོས་སུ་སྤྱི་ལོ་1927ལོ་ནས་བྱས་མི་དེ་ཚོ་མཉམ་རུབ་བྱས་བྱས་ཡིན་ན་བརྐོས་བརྒྱབ་ཡས་འགོ་བཙུགས་རེད་ཟེར། ཕ་གི་རི་ཞིག་འདུག་ག་རི་དེའི་སྒང་ལ་བརྐོས་བརྒྱབ་བརྒྱབ་བྱས་ཡིན་ན། མི་400ཙམ་ཞིག་གིས་ཡིན་ན་མཉམ་དུ་མཉམ་ལས་བྱས་བྱས་ཡིན་ན་ཨ་ནི་བརྐོས་དེ་ཚར་བ་རེད་ཟེར། སྤྱི་ལོ་1941ལ། མི་400ཙམ་ཞིག་གིས་ལོ་རྒྱུན་རིང་པོ་ཞེ་པོ་ཅིག་ཨ་ནི་བརྐོས་བརྒྱབ་ར། བརྐོས་བརྒྱབ་ཡས་དེ་ཡིན་ན་ད་ཁོང་ཚོའི་གི་སྲིད་འཛིན་སྔོན་མ་གི་བཞི་ཡོད་རེད་པ། དེ་ཚོ་དྲན་གསོ་བྱས་ཆེད་དུ་ཡིན་ན་གདོང་དེ་བརྐོས་བརྒྱབ་བཞག་ཡོད་རེད་ཟེར། བརྐོས་བརྒྱབ་བྱས་ཡིན་ན་དེ་འཛམ་བུ་གླིང་ཁོ་རའི་ནང་ལ་རྡོ་ཆེ་ཤོས་བྲག་ཁོ་རའི་སྒང་བརྐོས་བརྒྱབ་ཡས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་ཨ་རིའི་ནང་ལ་སྐད་གྲགས་ཆེན་པོ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། གདོང་བརྐོས་བཞག་རྒྱུ་དེ་ཚོ་ཡིན་ན་ཧྥུཊ་60ཙམ་ཅིག་ཡོད་ཟེར། ད་ཆེ་ཆུང་ཆེན་པོ་ཞེ་པོ་ཅིག་ཡོད་རེད། སྲིད་འཛིན་བཞི་དེ་གདོང་བརྐོས་བཞག་རྒྱུ་དེ་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན་ཨ་རི་དེ་ཨ་རི་ལ་ཅིག་ཆགས་པ་དེ་མཚོན་གྱི་ཡོད་རེད་ཟེར། གཉིས་པ་དེ་ཡིན་ན་ཨ་རི་དེ་ཡར་རྒྱས་འགྲོ་ཡ་ཅིག་ཡོད་རེད་པ། འཛམ་བུ་གླིང་ཁྱོན་ཡོངས་ལ་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་དེ་རེད་ཅེས། གསུམ་པ་དེ་ཡིན་ན་ཡར་རྒྱས་འགྲོ་ཡ་ཅིག་མེད་པའི་འོ་འདི་མཚོན་གྱི་ཡོད་རེད་ཟེར། རྒྱལ་ཁབ་དེའི་གི་དྲན་གསོ་བྱས་ཅིག་ཡོད་རེད་པ། སྲིད་འཛིན་དེ་ཚོ་འོ་འདིའི་གདོང་དེ་ཚོ་བརྐོས་བཞག་ཡོད་རེད། སྲིད་འཛིན་ཁྲོམ་ཁོ་རང་གི་གདོང་དེ་ཡིན་ན་རི་འདི་སྒང་ལ་བརྐོས་བརྒྱབ་པའི་དེའི་གི་བསམ་ཚུལ་དེ་ཡིན་ན་ཁོ་རང་གི་བསམ་ཚུལ་རེད་ཟེར། དང་པོ་དེ་ད་ཁོ་རང་གི་ད་ཐེངས་མ་མང་པོ་བཤད་ཅིག་ཡོད་རེད་པ། ངའི་གདོང་དེ་རི་འདི་སྒང་ལ་བརྐོས་རྒྱག་དགོས་འདུག་ལབ་བྱས་ཡིན་ན། འདི་ནང་བཞིན་གྱི་མི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད་པ། འོ་དེ་ཚོས་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན་ཁོ་རང་གི་གདོང་དེ་ཨ་ནི་ཕ་གི་ལ་བརྐོས་བཞག་དགོས་འདུག་བརྐོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་བྱས་པ་ནས་བྱས་ཡིན་ན་ཨ་རིའི་གི་ཆབ་སྲིད་ལ་འགྱུར་བ་མང་པོ་ཞིག་བཏང་ཡོད་རེད། འགྱུར་བ་མང་པོ་བཏང་པའི་རྐྱེན་བྱས་ཡིན་ན་ཨ་ནི་དཔལ་འབྱོར་ཐོག་ཡིན་ནའི་འདྲ་ཆབ་སྲིད་ཐོག་ཡིན་ནའི་གང་ཅིའི་ཐད་ནས་ཨ་ནི་ལེགས་སྐྱེས་མང་པོ་ཞིག་ཕུལ་ཡོད་ཙང་ཁོ་རང་གི་གདོང་དེ་ཕ་གི་ལ་བརྐོས་བརྒྱབ་ན་ཡག་པོ་འདུག་ལབ་བསྡད་ཤག་རེད་པ། བྱས་ཙང་ཁོ་རང་གིས་ཡིན་ནའི་AI་ཟེར་གྱི་རེད་པ། མིས་བཟོས་རིག་ནུས་ཀྱིས་བཟོས་བྱས་ཡིན་ན་ཁོ་རང་གི་གདོང་ཕ་གི་རི་སྒང་སྦྱར་བཞག་ཅིག་ཡོད་རེད་པ། སྲིད་འཛིན་བཞི་སྔོན་མ་གི་སྲིད་འཛིན་བཞི་དེ་ཚོ་མཉམ་དུ་འོ་དེ་འདྲས་ཆོབ་ཚར་བའི་གནས་ཚུལ་ཅིག་ཡང་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་བཅང་གོ།